པེ་ལེ་སི་ཐན་གྱི་ས་ཁུལ་གྷ་ཟ་ལུང་གཤོང་ཁུལ་ལ་ཨི་ཟི་རལ་གྱི་མཁའ་དམག་དང་པེ་ལེ་སི་ཐན་གྱི་གྱེན་ལོག་པའི་དབར་འཐབ་རྒོལ་སླར་ཡང་བྱུང་བཞིན་ཡོད་པ་དང་། དེའི་གོང་གྲོང་ཁྱེར་ཇེ་རུ་སི་ལེམ་ནང་ཨི་ཟི་རལ་གྱི་བདེ་འཇགས་ཉེན་རྟོག་པ་དང་པེ་ལེ་སི་ཐན་གྱི་ངོ་རྒོལ་བའི་དབར་དྲག་ཟིང་བྱུང་བའི་རྗེས་སུ། གྷ་ཟ་ལུང་གཤོང་ཁུལ་ལ་ཕྱོགས་གཉིས་བར་གོང་ཞུས་དྲག་འཐབ་ལས་འགུལ་དེ་རིགས་བྱུང་བ་ཞིག་ཡིན་པ་རེད། སྔ་ལོ་ཕྱོགས་གཉིས་བར་ཉིན་གྲངས་11་རིང་དམག་འཐབ་བྱུང་བའི་རྗེས་ནས་བཟུང་། ཐེངས་འདིའི་དྲག་ཟིང་ལས་འགུལ་དེ་ཕྱོགས་གཉིས་བར་དྲག་འཐབ་བྱུང་བ་སྡུག་ཤོས་དེ་ཡང་ཆགས་ཀྱི་ཡོད་པ་རེད། རེས་གཟའ་ལྷག་པ་དང་ཕུར་བུའི་ཉིན་གྷ་ཟ་ནས་ཨི་ཟི་རལ་ཕྱོགས་ལ་མེ་སྒྱོགས་གཉིས་འཕེན་གཏོང་བྱས་པའི་རྗེས་སུ། ཨི་ཟི་རལ་གྱིས་ཧ་མ་སི་གྱེན་ལོག་ཚོགས་པས་སྟངས་འཛིན་བྱེད་བཞིན་པའི་ས་གནས་ལ་མཁའ་ཐོག་ནས་གཏོར་རྒོལ་བྱེད་འགོ་བཙུགས་ཡོད་ཅིང་། ཨི་ཟི་རལ་གྱིས་བཤད་དོན་ལ། གྷ་ཟ་ཕྱོགས་ནས་མེ་སྒྱོགས་འཕེན་གཏོང་བྱས་པ་ཅིག་ཨི་ཟི་རལ་གྱི་ལྷོ་ཕྱོགས་གྲོང་ཁྱེར་སེ་ཏེ་རོ་ལ་ལྷུང་ཡོད་པ་དང་། གཞན་དེ་གྷ་ཟ་རང་གི་ས་གནས་ལ་ལྷུང་ཡོད་པ་རེད། དེ་ནས་རེས་གཟའ་ཕུར་བུའི་སྔ་དྲོ་ཨི་ཟི་རལ་གྱི་མཁའ་དམག་རྣམས་ཀྱིས་གྷ་ཟ་ལུང་གཤོང་གི་དབུས་ཁུལ་ལ་མཁའ་ཐོག་ནས་གཏོར་རྒོལ་བྱེད་འགོ་བཙུགས་ཡོད་པ་དང་། གཏོར་རྒོལ་དེ་རིགས་གྱེན་ལོག་པའི་རྟེན་གཞི་དང་མེ་སྒྱོགས་བཟོ་སའི་ས་འོག་ཕུག་ལམ་ལ་དམིགས་བཀར་བྱས་ཡོད་པ་ཨི་ཟི་རལ་གྱི་དམག་མིས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ནས་གྷ་ཟ་ཁུལ་ནས་གནམ་གྲུར་གཏོར་རྒོལ་བྱེད་རྒྱུའི་མེ་ཤུགས་འཕུར་མདེལ་འཕེན་གཏོང་བྱས་པའི་རྗེས་སུ། ཨི་ཟི་རལ་གྱི་དམག་མིས་ཧ་མ་སི་ཀྱི་ལྟེ་གནས་གཞན་ཞིག་ལ་མཁའ་ཐོག་ནས་གཏོར་རྒོལ་བྱས་ཡོད་པ་ཨི་ཟི་རལ་གྱི་དམག་མིས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་འདས་པའི་གཟའ་འཁོར་དང་ཉིན་གྲངས་མང་པོའི་རིང་པེ་ལེ་སི་ཐན་དང་ཨི་ཟི་རལ་གྱི་མི་སེར་བར་དྲག་ཟིང་ཆེ་བའི་རྒོལ་རྡུང་རིམ་པ་ཞིག་བྱུང་བའི་རྗེས་སུ། ཨི་ཟི་རལ་གྱི་དམག་མིས་ནུབ་མཚོ་ཁ་ཁུལ་ལ་པེ་ལེ་སི་ཐན་གྱི་བྱེས་སྡོད་ཚོ་འཛིན་བཟུང་བྱེད་རྒྱུའི་ལས་འགུལ་མང་པོ་སྤེལ་བར་སོང་། ཕྱོགས་གཉིས་བར་གོང་ཞུས་དྲག་ཟིང་དེ་རིགས་བྱུང་བ་ཞིག་ཡིན་ཞིང་། དེ་ག་ནང་བཞིན་འདི་ལོའི་ཁ་ཆེའི་སྨྱུང་གནས་ར་མ་དཱན་དུས་ཆེན་དང་ཇིའུ་གི་དུས་ཆེན་པ་སི་ཨོ་ཝར་གཉིས་དུས་མཉམ་དུ་འཁེལ་བར་སོང་། གྲོང་ཁྱེར་ཇེ་རུ་སི་ལེམ་ཁུལ་ལ་མི་རིགས་གཉིས་ཀྱི་མི་སྣ་ཧ་ཅང་མང་པོ་འདུ་འཛོམས་བྱེད་པའི་དུས་སྐབས་ཤིག་ཀྱང་འཁེལ་ཡོད་པ་རེད། ཨི་ཟི་རལ་གྱི་ཉེན་རྟོག་པས་བཤད་དོན་ལ། རེས་གཟའ་ཕུར་བུའི་ཉིན་ཨལ་ཨག་སའི་ཁ་ཆེའི་ཕྱག་འཚལ་ཁང་ནང་མི་མང་ངོ་རྒོལ་བ་ཧ་ཅང་མང་པོ་འདུ་འཛོམས་བྱས་ཏེ་གནས་ཡོད་པ་དང་། ཁོང་ཚོས་ཉེན་རྟོག་པ་ལ་རྡོ་དང་ཤོག་པ་སོགས་འཕེན་གཏོང་བྱས་ཡོད་པ་དང་། ཉེན་རྟོག་པ་ཚོ་ཕྱག་འཚལ་ཁང་ལ་མ་འཛུལ་བར་མི་མང་ཁ་འཐོར་གཏོང་བྱེད་ཀྱི་ཐབས་ལམ་བེད་སྤྱོད་བྱས་ཏེ། ངོ་རྒོལ་བ་ཚོ་ཁ་འཐོར་གཏོང་ཐབས་བྱས་ཡོད་པ་འགྲེལ་བརྗོད་བྱས་འདུག་འོན་ཏེ་གོང་ཞུས་ཕྱག་འཚལ་ཁང་དེའི་ལས་བྱེད་པེ་ལེ་སི་ཐན་བ་ཞིག་གིས་བཤད་དོན་ལ། ཨི་ཟི་རལ་གྱི་ཉེན་རྟོག་པས་འབར་རྫས་བེད་སྤྱོད་བྱས་ཏེ་ངོ་རྒོལ་བ་ཚོ་ཁ་འཐོར་གཏོང་ཐབས་བྱས་ཡོད་པ་དང་། དེ་ག་ནང་བཞིན་ཕྱག་འཚལ་ཁང་ནང་ལ་ཡོད་པའི་པེ་ལེ་སི་ཐན་བ་ཚོའི་ཐོག་འབར་རྫས་དང་འགྱིག་མདའ་སོགས་འཕེན་ཡོད་པ་འགྲེལ་བརྗོད་བྱས་འདུག་པེ་ལེ་སི་ཐན་གྱི་རེཌ་ཁི་རེ་སེན་རོགས་སྐྱོར་ཚོགས་པས་བཤད་དོན་ལ། ད་ཕན་པེ་ལེ་སི་ཐན་བ་20་ཙམ་ལ་རྨས་སྐྱོན་བྱུང་ཡོད་པ་དང་། དེ་ག་ནང་བཞིན་གཟའ་འཁོར་འདིའི་ནང་གོང་ཞུས་དྲག་ཟིང་དེ་འདྲ་བ་མང་དག་ཞིག་བྱུང་ཡོད་པ་དང་། ཟླ་བ་འདིའི་འགོ་སྟོད་ལ་ཕྱོགས་གཉིས་བར་དྲག་ཟིང་དེ་བས་ཆེ་བ་ཞིག་བྱུང་ཡོད་པ་རེད། སྐབས་དེར་པེ་ལེ་སི་ཐན་བ་150་དང་ཨི་ཟི་རལ་གྱི་ཉེན་རྟོག་པ་གསུམ་ཙམ་ལ་རྨས་སྐྱོན་བྱུང་ཡོད་པ་རེད། པེ་ལེ་སི་ཐན་གྱི་མི་མང་དང་དཔོན་རིགས་ཚོས་བཤད་དོན་ལ། ཨི་ཟི་རལ་གྱི་ཉེན་རྟོག་པས་ཁ་ཆེའི་རྩ་ཆེན་གནས་ས་ཁུལ་ལ་དྲག་རྩུབ་ཧ་ཅང་ཆེན་པོ་བེད་སྤྱོད་བྱེད་བཞིན་ཡོད་པ་དང་། པེ་ལེ་སི་ཐན་གྱི་བུད་མེད་གཙོས་པའི་གོ་མཚོན་མེད་པའི་ཞི་བའི་མི་སྣ་ཚོ་ལ་ཡང་རྡུང་རྡེག་གཏོང་བཞིན་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། ས་གནས་ཀྱི་ཉེན་རྟོག་པ་ཚོས་བཤད་དོན་ལ། པེ་ལེ་སི་ཐན་བ་ཚོས་དྲག་ཟིང་བརྒྱུད་སྐུལ་བྱེད་ཀྱི་ཡོད་པ་དང་། ངོ་རྒོལ་བ་ཚོས་ཉེན་རྟོག་པར་རྡོ་དང་ཤུག་པ་འཕེན་པ་སོགས་ཀྱི་བརྙན་ཐུང་དེ་འདྲ་སྤྱི་ཚོགས་དྲ་ལམ་ཐོག་ལ་འགྲེམས་སྤེལ་བྱེད་ཀྱི་ཡོད་པ་རེད། རེས་གཟའ་ལྷག་པའི་ཉིན་ཨི་ཟི་རལ་གྱི་རྒྱལ་ཞེན་རིང་ལུགས་པ་སྟོང་ཕྲག་མང་པོས་གྲོང་ཁྱེར་ཇེ་རུ་སི་ལེམ་གྱི་པེ་ལེ་སི་ཐན་གྱི་གྲོང་སྡེ་ཁུལ་ལ་གོམ་བགྲོད་དང་ཁྲོམ་སྐོར་བྱས་ཏེ། གྲོང་ཁྱེར་དེ་ཨི་ཟི་རལ་གྱི་སྟངས་འཛིན་འོག་ལ་ཡོད་པ་མཛུབ་སྟོན་བྱེད་ཐབས་བྱས་ཡོད་པ་རེད། བྱེད་ཐབས་འདི་རིགས་ནི་འཁྲུག་རྐྱེན་སློང་གཞི་ཡིན་པ་པེ་ལེ་སི་ཐན་བ་ཚོས་ཡིད་ཆེས་བྱེད་ཀྱི་ཡོད་པ་རེད། ལོ་སྔོན་མ་ཕྱོགས་གཉིས་བར་དྲག་འཐབ་བྱུང་བ་དེ་ཡང་གནས་སྟངས་དེ་འདྲའི་འོག་ལ་བྱུང་བ་ཞིག་ཡིན་པ་རེད། སྔ་ལོ་ཨི་ཟི་རལ་དང་ཧ་མ་སི་བར་ཉིན་གྲངས་11་རིང་དམག་འཐབ་བྱུང་བའི་སྐབས་སུ། པེ་ལེ་སི་ཐན་གྱི་མི་མང་150་ཙམ་དང་ཨི་ཟི་རལ་བ་14་ཙམ་ལ་སྲོག་སྐྱོན་བྱུང་ཡོད་པ་དང་འབྲེལ། གྷ་ཟ་ལུང་གཤོང་ཁུལ་ལ་གཏོར་སྐྱོན་ཧ་ཅང་གཞི་རྒྱ་ཆེན་པོ་བྱུང་ཡོད་པ་རེད།